དེ་ནི་དེ་མེད་ན་དེ་འདྲའི་སྐད་ཅིག་གཅིག་ཟ་ཡ་དེ་རག་གི་ཡོད་མ་རེད། བྱས་ཙང་དེ་འདྲའི་གི་དེ་འདྲའི་ཅིག་ནས་ཞིབ་འཇུག་བྱས་པ་ཡིན་ན་འཇིག་རྟེན་ཁམས་ན་ལེགས་པའི་ཆ། བདེ་བའི་ཆ་ག་ཚོད་ཡོད་པ་ཚང་མ་གཞན་ཕན་གྱི་སེམས་ལ་བརྟེན་ནས་བྱུང་བཞག་རྒྱུ། ཨ་ནི་བྱང་ཆུབ་སེམས་དཔའ་དེ་གས་དེ་གཞན་ཕན་གྱི་སེམས་ལ་བརྟེན་ནས་བྱུང་བཞག་རྒྱུ། བདག་གཞན་ལ་སྐྱེས་བསྡད་མཁན་དེ་གཞན་ཕན་སེམས་ལ་བརྟེན་ནས་སྐྱེས་བཞག་པ། སངས་རྒྱས་ཚང་མ་གཞན་ཕན་གྱི་སེམས་པ་སྒོམ་བྱས་གཞན་ཕན་སྒྲུབ་པ་ལ་བརྟེན་ནས་སངས་རྒྱས་བཞག་པ་ཤ་སྟག་དེ་ཆགས་ཏེ། སོ་སོ་ད་ལྟ་མི་ལ་སྐྱེས་པ་དེ་གཞན་ཕན་སེམས་པ་ཏོག་ཙམ་སྐྱེས་པའི་འབྲས་བུ་རེད། ད་ལྟ་ཟ་ཡ་འཐུང་ཡ་དཔལ་འབྱོར་ཡོང་བ་དེ་སྔར་ཨ་ནི་གཞན་ཕན་གྱི་སེམས་པ་ཏོག་ཙམ་སྐྱེས་ནས་སྦྱིན་པ་བཏང་བའི་འབྲས་བུ་རེད། དེ་འདྲའི་ལབ་ན་བདེ་སྐྱིད་མཐའ་དག་སོ་སོ་ལ་ཡོད་པ་དང་གཞན་ལ་ཡོད་པའི་བདེ་སྐྱིད་མཐའ་དག་ཡག་པའི་ཕྱོགས་ཐམས་ཅད་གཞན་ཕན་གྱི་སེམས་ལ་བརྟེན་ནས་གཞན་ཕན་སྒྲུབ་པ་ལ་བརྟེན་ནས་བྱུང་བཞག་བྱས་ཙང་ད་མ་འོངས་པ་ནས་བདེ་སྐྱིད་ཐམས་ཅད་གཞན་ཕན་གྱི་སེམས་སྒོམ་གཞན་ཕན་སྒྲུབ་པ་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གཞན་ཕན་སྒྲུབ་ན་གྱོང་རག་གི་རེད་ཟེར་ན་ཨ་ནི་སྐད་ཆ་དེ་ག་འདྲ་ཆགས་ཀྱི་འདུག་ད། དཔེ་ཕྱི་ནང་ཏག་ཏག་བརླག་རང་ད། དེ་འདྲའི་གི་ད་ཁ་སང་ནས་བཤད་བཞག་པ་དེ་གའི་དེ་ལ་རེད། དེ་ག་ལ་སྣོན་པ་བརྒྱབ་བྱས་དང་པོ་ཏོག་ཙམ་ཡིད་ཆེས་མེད་ན་ད་བསམ་བློ་ཁོ་རང་ཡོད་མ་རེད་བ། ཡིད་ཆེས་ཏོག་ཙམ་རྙེད་བསྡད་མཁན་ཅིག་གིས་ཨ་ནི་དེ་སྒོམ་ནས་གོམས་འདྲིས་སྤྲད་བྱས་ཨ་ནི་བྱང་ཆུབ་སེམས་ལ་བརྟེན་ནས་གཞན་ཕན་གྱི་སེམས་ཅིག་སྒོམ་པ་ཡིན་ན་ལུས་ལ་དེ་འདྲ་ཕན་གྱི་འདུག་སེམས་ལ་དེ་འདྲ་ཕན་གྱི་རེད་རེད་ནས་པ་འདུག་ཅིག་སྒོམ་ཡོང་དུས། ཨ་ནི་པར་གཅིག་ལ་ཨ་ནི་སྒོམ་དེ་ཏོག་ཙམ་སྒོམ་པའི་ཉི་མ་ཁ་ཤས་སྒོམ་ཡོང་དུས་ཨ་ནི་གཞི་ནས་ཨ་ནི་གཞན་ཕན་གྱི་སེམས་དེ་རིན་པོ་ཆེ་གི་འདུ་ཤེས་ཤིག་སྐྱེ་ཐུབ་པ་རེད། དེ་ལ་གཞན་ཕན་གྱི་སེམས་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡས་དེ་གཞན་ཕན་གྱི་སེམས་ཟེར་ཡས་དེ་རྩ་ཆེན་པོ་ཞེ་པོ་རེད་འདུག་བསམ་པའི་ད་ནོར་བུ་དངོས་གནས་དེ་རེད་འདུག་བསམ་པ་ཅིག་གི་ཨ་ནི་འདུ་ཤེས་ཤིག་སྐྱེ་ཡོང་དུས་ཨ་ནི་གཞི་ནས་ཁ་སང་ནས་སྤྱན་རས་གཟིགས་ཀྱི་ནོར་བུ་དེ་ཏོག་ཙམ་ངོ་འཕྲོད་ད། ངེད་ཀྱིས་དཔེར་ན་ག་རེ་ཟེར་དགོས་རེད། སྒོར་མོ་འབུམ་100་དང་བྱང་ཆུབ་སེམས་གཉིས་ག་རེ་གལ་ཆེ་གི་རེད་ལབ་ན། བྱང་ཆུབ་སེམས་ལ་མཐོང་ཆུང་བྱས་པ་འདྲ་བོ་རེད་ད། དཔེ་དེ་ཧ་ཅང་ཆུང་དྲགས་རེད་ཆོས། ཡིན་ནའི་ང་ཚོའི་བློ་ཡི་གནས་སྟངས་ལ་དཔག་ན་འདི་ཡག་གི་རེད། དཔེ་འདི་ཡག་གི་རེད། དཔེ་ཆེན་པོ་ཞེ་པོ་ཆགས་ན་ང་ཚོའི་བློ་ལ་ཤོང་གི་མ་རེད། བྱས་ཙང་ད་སྒོར་མོ་འབུམ་100་དང་བྱང་ཆུབ་སེམས་བསྡམས་ལབ་དུས་མ་མཐའི་ས་མཚམས་ལ་ཨ་ནི་བྱང་ཆུབ་སེམས་བསྡམས་ཐུབ་མཁན་ཅིག་བྱུང་ན་ཏོག་ཙམ་རིན་ཐང་མཐོང་རེད་བ། ཨ་ནི་ཁྱེད་རང་སྒོར་མོ་འབུམ་100་ཡོད་པ་བྱས་མི་གཅིག་ལ་དེ་བློས་བཏང་ན་གཡུག་བཞག་ན་དེ་མི་ག་ཚོད་བཏང་བཞག་ན་བྱང་ཆུབ་སེམས་སྐྱེ་གི་རེད་ལབ་ན། དེ་འདྲའི་ཡིད་ཆེས་སླེབས་ན་ཡིན་དང་ཡིན་ཟེར་བཏང་ཐུབ་པ་ཅིག་བྱུང་བ་ཡིན་ན། བྱང་ཆུབ་སེམས་དེ་རིན་ཐང་ཆེ་བ་ཆགས་རེད་བ། ཁྱོད་བྱང་ཆུབ་སེམས་སྒོམ་ཡས་མཚམས་བཞག་ན་ངས་འབུམ་100་སྤྲད་པ་ལབ་ན་ཡིན་དང་ཡིན་ལབ་ན་ཨ་ནི་ཕན་རེད་བ། ད་ལྟའི་ནོར་བུ་འདི་ཤེས་སྐྱེ་ཐུབ་ཡོད་མ་རེད། དེ་ཚོ་དངོས་གནས་བྱས་ན། འཇིག་རྟེན་ཁམས་འདི་གི་ད་བདེ་སྐྱིད་ཐམས་ཅད་དཔལ་འབྱོར་ལོངས་སྤྱོད་ཐམས་ཅད་སོ་སོའི་ཆགས་པ་ཡིན་ནའི། བེད་སྤྱོད་ལོ་30 40 50་དེ་འདྲ་ཅིག་ཏོག་ཙམ་བདེ་སྐྱིད་སྤྲད་ཀྱི་རེད། དེ་ཙམ་རེད་བ། བྱང་ཆུབ་སེམས་ལ་བརྟེན་ནས་གཏན་གྱི་བདེ་བ་སྤྲད་ཀྱི་འདུག་ནམ་མཁའ་མ་ཟད་ཀྱི་བར་དུ་སྐྱིད་པོ་ཡོང་ཡ་བཟོ་གི་འདུག་བྱང་ཆུབ་སེམས་དེ། དེ་འདྲའི་གི་དཔལ་འབྱོར་དེ་གིས་ཕན་པ་ཡིན་ནའི་མི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ས་ཡ་ཁ་ཤས་ཅིག་དེའི་གནས་སྐབས་ཅིག་མ་གཏོགས་ཕན་པ་སྒྲུབ་ཐུབ་མི་འདུག་དཔལ་འབྱོར་དེ་གི་ཐོག་ནས། བྱང་ཆུབ་སེམས་ཀྱི་ཐོག་ནས་ཕན་པ་སྒྲུབ་ཡོང་དུས་མི་ད་གིན་ལབ་པ་ནང་བཞིན་མཐའ་དང་མུ་མེད་པ་སེམས་ཅན་པའི་གཏན་དུ་སྐྱིད་པ་ལ་བཀོད་ཐུབ་ཀྱི་འདུག་དེ་འདྲའི་ལབ་དུས་ད་དེ་འདྲའི་ཅིག་ཞིབ་ཚགས་པོ་ཅིག་ནས་བསམ་བློ་བཏང་པ་ཡིན་ན་ད་འཇིག་རྟེན་ཁམས་ཀྱི་དཔལ་འབྱོར་ལོངས་སྤྱོད་ཡོངས་རྫོགས་ཕྱོགས་གཅིག་ལ་བཞག་བྱང་ཆུབ་སེམས་དང་ག་འདི་ཆེ་གི་རེད་ཟེར་དྲི་བ་དེ་བཏང་པ་ཡིན་ནའི་བྱང་ཆུབ་སེམས་ལ་མཐོང་ཆུང་རེད་ད་དེ་ད། ད་ད་ལྟ་ང་ཚོས་སྐད་ཆ་བཤད་པའི་དེའི་ཐོག་ནས་ཁ་ཤས་ད་བྱང་ཆུབ་སེམས་ལ་ཏོག་ཙམ་རིན་པོ་ཆེའི་འདུ་ཤེས་ཏོག་ཙམ་སྐྱེས་བསྡད་ཡོད་ཀྱི་རེད། དེ་འདྲ་སྐྱེས་མེད་པ་ཡིན་ནའི་གང་ཅི་བྱང་ཆུབ་སེམས་དེ་ལ་རིན་པོ་ཆེའི་འདུ་ཤེས་སྐྱེ་རྒྱུ་ཡོད་པའི་གོ་བ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་གནས་ཚུལ་འདི་གི་འོག་ནས་ད་བྱང་ཆུབ་སེམས་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཞེ་པོ་ཅིག་གི་རིན་པོ་ཆེ་རྩ་ཆེན་པོ་རིན་ཐང་དང་བྲལ་བ་ཡིན་པའི་གོ་བ་དེ་སེམས་ནང་སླེབས་ཚར་ནས། འདུ་ཤེས་དེ་སླེབས་ཚར་ནས་གཞི་ནས་བསམ་བློ་རིམ་པ་གཉིས་པ་དེ་ག་རེ་བཏང་དགོས་རེད་ཟེར་ན། འོ་ན་དེ་འདྲ་བའི་གཞན་ཕན་གྱི་སེམས་དེ་དེ་འདྲའི་རྩ་ཆེན་པོའི་བྱམས་སྙིང་རྗེ་དེ་བྱང་ཆུབ་ཀྱི་སེམས་དེ་ག་ནས་ཡོང་ག་ནས་རག་གི་རེད། འབྱུང་ཁུངས་དེ་ཚོང་ཁང་ལ་རག་གི་མ་རེད། ཤོ་པིང་མོལ་ཆེན་པོ་དེ་ལ་རག་གི་མ་རེད། ཨ་ནི་ཕ་གི་བེང་ལ་རག་གི་མ་རེད། སྲིད་བློན་སྲིད་འཛིན་རྩ་ལ་རག་གི་མ་རེད། གཏེར་ཁ་དེ་འདྲའི་སྔོག་ག་འགྲོ་ནས་རག་གི་མ་རེད། རྒྱ་མཚོ་ནང་ལ་འཚོལ་ག་འགྲོ་ན་རག་གི་མ་རེད། འོ་ན་དེ་ཡོང་ས་དེ་འབྱུང་ཁུངས་དེ་ག་རེ་རེད་ཟེར་ན། ད་སེམས་ཅན་དེ་གས་དེ་རེད། ལྷ་མི་ཨ་ནི་དུད་འགྲོ་སེམས་ཅན་དེ་གས་དེ་རེད་སེམས་ལ་ཡོང་དུས་ཨ་ནི་ད་གི་བྱང་ཆུབ་ཀྱི་སེམས་དེ་ལ་རྩ་ཆེན་པོ་ཞེ་པོ་ཅིག་གི་འདུ་ཤེས་སྐྱེས་པ་དང་གཅིག་དེའི་སྒང་ལ་དེ་ལྟ་བུའི་རྩ་ཆེན་པོའི་བྱང་ཆུབ་ཀྱི་སེམས་དེའི་འབྱུང་ཁུངས་དེ་སེམས་ཅན་དེ་གས་དེ་རེད་བསམ་ཡོང་དུས་སེམས་ཅན་དེ་ལ་སྙིང་ཐག་པ་ནས་གུས་པ་དང་བརྩེ་བ་ཅིག་སླེབས་ཡོང་དགོས་རེད། བྱས་ཙང་གལ་ཏེ་སེམས་ཅན་དེ་གས་དེ་མེད་པ་ཡིན་ན། སྡུག་བསྔལ་མྱོང་བསྡད་མཁན་གྱི་སེམས་ཅན་དེ་གས་དེ་མེད་པ་ཡིན་ན། བྱམས་པ་དང་སྙིང་རྗེ་སྐྱེ་ས་མི་འདུག་བྱམས་པ་དང་སྙིང་རྗེ་མེད་པ་ཡིན་ན། ཨ་ནི་ཁ་སང་ནས་བཤད་བསྡད་ཡས་ཀྱི་ཕན་ཡོན་དེ་གས་དེ་གང་ཡང་ཡོང་ས་མི་འདུག་ཨ་ནི་སངས་རྒྱས་རྩ་བ་ཉིད་ནས་མི་འདུག་བྱས་ཙང་ད་སོ་སོ་སངས་རྒྱས་རེ་བ་རྒྱབ་རྒྱུ་ཡོད་པ་དེ། ཨ་ནི་ཚེ་ཕྱི་མ་ཕན་ཆད་ལ་བདེ་སྐྱིད་ཡོང་ཡས་ཀྱི་རེ་བ་རྒྱབ་ས་ཡོད་པ་དེ་ག་རེའི་བཀའ་དྲིན་ཟེར་ན་སེམས་ཅན་བདེ་སྐྱིད་དེ་ཡོད་པའི་བཀའ་དྲིན་ཆགས་དགོས་པ་རེད། ད་མི་གཅིག་གིས་ག་རེ་ཟེར་དགོས་རེད། སོ་སོ་ལ་ཁང་པ་ཅིག་ཉོས་ནས་ཁང་པ་ཅིག་འདུག་སྤྲད་པ་ཡིན་ན་དེའི་ཁང་པ་སྤྲད་པ་རེད། ཡང་མི་གཞན་དག་ཅིག་གིས་ཨ་ནི་ཁང་པ་དེ་ཉོ་ཡས་ཀྱི་ཆེད་དུ་སྒོར་མོ་ད་འབུམ་ཁ་ཤས་ཤིག་སྤྲད་པ་ཡིན་ན་དེའི་ཁང་པ་སྤྲད་པ་རེད། སྤྲད་སྟངས་གཉིས་འདུག་བ། ཁང་པ་སྤྲད་སྟངས་དེར། དེ་ནང་བཞིན་ཅིག་གིས་ད་སངས་རྒྱས་གོ་འཕང་སྒྲུབ་ཡས་ཀྱི་པེ་ཤག་དེ་ག་རེ་ཟེར་ན་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་རེད། དེ་པེ་ཤག་དེ་སུས་སྤྲད་ཀྱི་ཡོད་རེད། སེམས་ཅན་བདེ་སྐྱིད་དེ་སྤྲད་ཀྱི་འདུག་དེའི་དོན་ལ་ད་སངས་རྒྱས་གོ་འཕང་སྤྲད་པ་དང་གཅིག་པ་ཆགས་ཡོད་རེད་ད། དེ་ནང་བཞིན་ཅིག་གིས་ད་གཞན་ཕན་གྱི་སེམས་ལ་རིགས་མི་འདྲ་བ་མང་པོ་ཡོད་པའི་ནང་ཕར་བཀྲམ་པ་ཡིན་ན། ད་གིན་ཕ་གིའི་ཚུལ་ཁྲིམས་གནོད་འཚེ་སྡོམ་པའི་སེམས་ཅན་བདེ་སྐྱིད་དེ་ལ་གནོད་འཚེ་མི་བྱེད། དཀར་ཡོལ་དེ་ལ་དཀར་ཡོལ་མ་བཅག་ནས་བསྡད་དགོས་ལབ་ན་ང་ཕན་ཡོན་ག་གེ་མི་འདུག་ཨ། དཀར་ཡོལ་དེ་བཅག་གི་མེད་ཟེར་ན་ང་ལ་ཕན་ཡོན་ཡོང་ཡ་གང་ཡང་མི་འདུག་ཡིན་ནའི་ཁྱེད་རང་ལ་ཞུ་གི་མེད་དྲན་ན་ང་ཕན་ཡོན་ཡོང་གི་འདུག་ག་རེ་ཟེར་ན་ཁྱེད་རང་སེམས་ཅན་ཅིག་རེད་པ། བྱས་ཙང་ངས་སེམས་ཅན་དེ་ལ་འཚེ་བ་བྱེད་ཀྱི་མེད། སེམས་ཅན་གྱི་རྐུ་མ་རྐུ་གི་མེད། སེམས་ཅན་ལ་གནོད་པ་སྐྱེལ་གྱི་མེད། སེམས་ཅན་སྲོག་གཅོད་ཀྱི་མེད་ཟེར་དུས་དེ་ལ་བརྟེན་ནས་ལྷ་དང་མིའི་བདེ་སྐྱིད་ཐོབ་ཐུབ་ཀྱི་འདུག་དེ་ལབ་དུས་ག་རེ་རེད། དེ་འདྲའི་གི་ཚུལ་ཁྲིམས་འདི་ཚུལ་ཁྲིམས་ཀྱི་དགེ་བ་འདི་སེམས་ཅན་དེ་ལ་བརྟེན་ནས་ཡོང་གི་འདུག་དེ་ལ་བརྟེན་ནས་ལྷ་དང་མིའི་བདེ་སྐྱིད་དེ་ཡོང་གི་འདུག་དེ་ལབ་དུས་སེམས་ཅན་བདེ་སྐྱིད་དེ་ང་ཚོ་ལ་ཚུལ་ཁྲིམས་སྤྲད་མཁན་རེད། ཚུལ་ཁྲིམས་སྤྲད་པའི་ཐོག་ནས་ལྷ་དང་མིའི་བདེ་སྐྱིད་སྤྲད་མཁན་ཆགས་བསྡད་ཡོད་རེད། ཨ་ནི་དཔལ་འབྱོར་གྱིས་ཕོངས་བསྡད་པའི་ད་མི་སྐྱོ་པོ་བདེ་སྐྱིད་དེ་མེད་པ་ཡིན་ན་སྦྱིན་པ་གཏོང་ས་རག་གི་མི་འདུག་སྦྱིན་པ་གཏོང་ས་མ་རག་ན་སོ་སོ་རྗེས་མ་ཨ་ནི་ཕྱུག་པོ་ཆགས་ཀྱི་མི་འདུག་བྱས་ཙང་ད་སློང་མཁན་དེ་གིས་སོ་སོ་ལ་སྦྱིན་པ་སྤྲད་དགོས་རེད། སྦྱིན་པ་བརྒྱུད་ནས་ཨ་ནི་ཚེ་ཕྱི་མ་གི་ད་དཔལ་འབྱོར་བདེ་སྐྱིད་དེ་སྤྲད་དགོས་རེད། ད་འདི་ནང་བཞིན་ཅིག་མི་གཅིག་གིས་གནོད་པ་སྐྱེལ་བ་ཡིན་ན་དེ་ལ་བཟོད་པ་སྒོམ་པ་ལ་བརྟེན་ནས་ཨ་ནི་དཔེ་སྐྱེ་བ་མང་པོ་བསགས་པའི་སྡིག་པ་དག་འགྲོ་གི་རེད། དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་དེ་འདྲའི་ལ་ལོ་འབུམ་ཕྲག་མང་པོ་སྡུག་བསྔལ་མྱོང་དགོས་ཡའི་སྡིག་པ་དེ་དག་འགྲོ་གི་རེད། ཙང་འདི་དག་ཡས་འདི་ཨ་ནི་བཟོད་པ་སྒོམ་པ་ལ་བརྟེན་ནས་རེད། བཟོད་པ་ཡོང་ཡས་འདི་གནོད་སྐྱེལ་བ་ལ་བརྟེན་ནས་རེད། གནོད་སྐྱེལ་མཁན་མེད་ན་བཟོད་པ་སྒོམ་ཡས་མི་འདུག་དེ་ལབ་དུས་ཙང་ནས་ཁོའི་གནོད་པ་དེ་ངས་ལག་པ་བཅད་བཞག་པ་ཡིན་ན། གནོད་པ་དེ་ཆུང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 ་རེད། ངས་བཟོད་པ་སྒོམ་ཐུབ་པ་ཡིན་ན། ལོ་འབུམ་ཕྲག་མང་པོ་ཨ་ནི་ངས་སྡུག་བསྔལ་མྱོང་དགོས་ཡས་སྡིག་པ་དེ་དག་འགྲོ་གི་རེད། བྱས་ཙང་ད་ཨེམ་ཆི་གིས་གཤག་བཅོས་བཏང་བ་དང་གཅིག་པ་རེད་དོ། འདི་ཏོག་ཙམ་དེ་བཅད་བྱས་སྡུག་བསྔལ་ཆུང་ཆུང་དེ་གི་ཐོག་ནས་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་མེད་པ་བཟོ་མཁན་དེ་གཅིག་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་ནང་བཞིན་གཅིག་གི་ཁ་སང་ཁེ་ཉིན་སྐད་ཆ་བྱུང་སོང་། དབུགས་མ་ཕྱིན་པ་དབུགས་དབྱུང་ཟེར་བདེ་པོ་མི་འདུག་ཉན་རང་དགྲ་བཅོམ་པ་དེ་སངས་རྒྱས་རོགས་བྱས་ན་དེ་ལ་སྙིང་རྗེ་སྐྱེ་ཁག་པ་འདུག་དེ་ནང་བཞིན་མི་སྐྱིད་པོ་ཡོད་མཁན་དེ་ཤི་ནས་ད་མ་ཤི་མཁན་གཅིག་གིས་དཔལ་འབྱོར་ཆེན་པོ་བྱས་ནས་ན་ཚ་མེད་མཁན་བྱས་དེ་ཚོ་ལ་ཡང་སྙིང་རྗེ་སྐྱེ་ཐུབ་མ་རེད། ད་སྙིང་རྗེ་ང་ཚོའི་ད་ལྟ་སྐྱེ་ལས་སླ་ཤོས་དེ་དཔེ་སྐྱོ་པོ་སློང་མཁན་དཔེ་ནད་ན་ཚ་མནར་བསྡད་མཁན་དེ་གི་དེ་རེད། དེ་ལབ་དུས་ཙང་ནས་སྙིང་རྗེ་དེ་རྩ་ཆེན་པོ་ཡིན་པ་ཡིན་ན། གལ་སྲིད་སྙིང་རྗེ་དེ་ཁ་ལག་འདྲ་ཅིག་ཡིན་པ་ཡིན་ན། ང་ཚོ་འུ་ཐུག་པའི་སྐབས་ལ་ཁ་ལག་སྤྲད་མཁན་ཅིག་ཡོད་རེད། དེའི་ཚབ་དེ་མི་ད་ལྟ་དཔེ་ཉམ་ཐག་པ་དེ་གི་དེ་རེད་དོ། དེ་ནས་ཡང་སོ་སོ་ཏོག་ཙམ་སྙིང་རྗེ་གི་གོམས་གཤིས་ཤུགས་ཆེ་རུ་འགྲོ་བའི་སྐབས་ལ་ཨ་ནི་བདེ་སྐྱིད་ཡོང་མཁན་དེ་ཚོ་ལ་སྙིང་རྗེ་སྐྱེ་ཐུབ་ཀྱི་རེད་བ། དེ་གའི་དེ་གཞུག་ལ་སྤྲད་མཁན་རེད་ད། ཁ་ཚ་དགོས་གཏུགས་ཀྱི་ད་ང་ཚོ་ད་ལྟ་སྙིང་རྗེའི་གནས་ཚད་སྐྱོ་པོ་ཞེ་པོ་ཡོད་པའི་སྐབས་ལ་སྙིང་རྗེ་སྤྲད་མཁན་དེ་ད་ཧ་ཅང་གི་ཉམ་ཐག་པའི་སེམས་ཅན་དེ་གའི་དེ་རེད་དོ། དེ་ལབ་དུས་སྤྱིར་སེམས་ཅན་དེ་ནང་ནས་ཉམ་ཐག་པའི་སེམས་ཅན་དེ་གའི་དེ་ད་ལྟ་ང་ཚོ་འུ་ཐུག་པའི་ཁ་ཐུག་ལ་ཁ་ལག་སྤྲད་མཁན་དེ་གཅིག་པ་ཆགས་ཡོང་གི་འདུག་བྱས་ཙང་ད་སངས་རྒྱས་ལ་ད་རྩ་བའི་ཉམས་ལེན་ཚང་མ་བྱམས་སྙིང་རྗེ་བྱང་ཆུབ་སེམས་ནང་འདུས་ཀྱི་རེད་དེ། ད་རྣམ་གྲངས་ཀྱི་ཐོག་ནས་འཆད་པ་ཡིན་ན་སངས་རྒྱས་ལ་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དགོས་ཡོད་ཟེར་ཏེ་ཕལ་ཆེར་གོ་མྱོང་ཡོད་ཀྱི་རེད། བྱས་ཙང་སྦྱིན་པའི་ཉམས་ལེན་བྱེད་དགོས་རེད། ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་དགོས་རེད། བཟོད་པའི་ཉམས་ལེན་བྱེད་དགོས་རེད། དེ་བྱེད་དུས་ཙང་ནས། ད་དེ་འདྲའི་གི་ད་གིན་གྱི་བསམ་བློ་བཏང་སྟངས་ཅིག་སླེབས་ཡོང་དུས་ད་སེམས་ཅན་ཚང་མ་སོ་སོ་ལ་བདེ་སྐྱིད་སྤྲད་ག་ཡོང་མཁན། དེའི་ནང་ནས་ནི་སངས་རྒྱས་གོ་འཕང་སྤྲད་ག་ཡོང་མཁན། སོ་སོའི་ངོས་ནས་བྱེད་ཤེས་ན་དེ་ཆགས་བསྡད་ཡོད་རེད། བྱས་ཙང་དུས་སུ་བློ་སྦྱང་ཡོང་དུས་དེ་འདྲའི་བསམ་བློ་ཅིག་འཁོར་ཡ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ལམ་སང་ང་ཚོ་འཁོར་གྱི་མ་རེད་དེ། གལ་སྲིད་འཁོར་བ་ཡིན་ན་ག་འདྲ་སྐྱིད་པོ་ཡོང་གི་ད། ཨ་ལས་ངས་ལ་རྗེས་མ་སངས་རྒྱས་དང་ཞུ་གི་སྐད་ཆ་རེད་དེ། འཕྲལ་དུ་ཁོ་རང་སུ་ཡིན་ནའི་ད་ང་ལ་སངས་རྒྱས་གོ་འཕང་སྤྲད་ག་ཡོང་གི་ཅིག་རེད་ཤག་བསམ་པ་དྲན་པ་ཡིན་ན་ག་བར་འགྲོ་ནས་ག་བར་བསྡད་ན་སྐྱིད་སྣང་ཤར་ཡོང་གི་ཅིག་ཡོང་གི་རེད། སུ་དང་ཐུག་པ་ཡིན་ནའི། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ད་ཨ་ཅང་ཅང་སེམས་ཅན་ཚང་མ་ང་ཚོ་ལ་སངས་རྒྱས་གོ་འཕང་སྤྲད་ག་ཡོང་མཁན་ཡིན་ན་བདེ་སྐྱིད་སྤྲད་ག་ཡོང་མཁན་ཡིན་ན་བདེ་སྐྱིད་ག་ཅིག་མ་ཐོབ་རེད། ལེན་གྱི་མེད་པ་ང་ཚོ་ཡིན། སྤྲད་ནས་མ་ལེན་ན་ད་ཁོ་རང་ཚོའི་ནོར་འཁྲུལ་མ་རེད་བ། ང་ཚོ་སོ་སོའི་ནོར་འཁྲུལ་རེད་མ་གཏོགས། སློང་མཁན་གཅིག་གིས་སྤྲད་རོགས་གྱིས་ལབ་དུས་ཡིན་རྒྱུ་སངས་རྒྱས་གོ་འཕང་སྤྲད་སྟངས་ཅིག་རེད་དེ། ལབ་སྟངས་ཅིག་ལབ་ན་ཡང་དེ་ལས་དམའ་བ་ལབ་ན་ནི་ཚེ་ཕྱི་མ་ཕན་ཆད་དཔལ་འབྱོར་ལོངས་སྤྱོད་སྤྲད་ག་ཡོང་གི་རེད་ད་ཁོས། སྤྲད་ཀྱི་མེད་ལབ་དུས་དེ་ལེན་གྱི་ཡོད་མ་རེད་ད་སྦྱིན་པ་དེ། དེ་ནང་བཞིན་གཅིག་གིས་མི་གཅིག་གིས་གཤེ་གཤེ་ཅིག་བཏང་པ་ཡིན་ན། འོ་ཙི་ཚིག་རྩུབ་པོ་ཅིག་ལབ་པ་ཡིན་ན་དེ་བཟོད་པ་སྤྲད་སྟངས་ཀྱི་ཐབས་ཤེས་གཅིག་རེད། སངས་རྒྱས་གོ་འཕང་སྤྲད་ཡས་ཀྱི་ཐབས་ཤེས་གཅིག་རེད་དེ། སྤྲད་སྟངས་གཅིག་རེད་དེ། ཡིན་ནའི་ང་ཚོས་ལེན་གྱི་ཡོད་མ་རེད་ཁྱོན། ལེན་ཡ་ཕར་ཕྱིན་ཕར་འབུད་རྒྱག་རྒྱག་དེ་ནང་བཞིན་གཅིག་གིས་གནོད་པ་ག་ཚོད་དཔེར་ན་ག་ཟེར་དགོས་རེད། སོ་སོ་ལ་གནོད་པ་ཆུང་ཆུང་ཅིག་སྐྱེལ་ན་བརྒྱ་ཆ་1་སྐྱེལ་ན་དེ་ལ་བཟོད་པ་སྒོམ་ན་སྡིག་པ་ག་ཚོད་དག་གི་ཡོད་ན་བརྒྱ་ཆ་1་དག་གི་ཡོད་ན་གནོད་པ་བརྒྱ་ཆ་2་སྐྱེལ་མཁན་དེ་ལ་བཟོད་པ་སྒོམ་ན་སྡིག་པ་དེ་ལས་ཆེ་བ་དག་གི་རེད་བ། དེ་ལབ་དུས་སོ་སོའི་དེ་འདྲའི་གི་བཟོད་པ་སོ་སོའི་ངོས་ནས་དེ་ལེན་ཐུབ་མཁན་ཅིག་ལ་ག་ཚོད་ཅིག་གི་གནོད་པ་ཆེ་བ་སྐྱེལ་བའི་ཚོད་ཀྱིས་སོ་སོ་སངས་རྒྱས་ལ་མགྱོགས་པ་ཡོང་གི་འདུག་བྱས་ཙང་དེ་འདྲའི་གོ་བ་དངོས་གནས་ཆགས་བསྡད་མཁན་ཅིག་ལ་ཚོར་སྣང་ག་འདྲ་ཡོད་རེད་ཟེར་ན། ཡིན་ན་སྒོར་མོ་100་སྤྲད་ན་དགའ་གི་རེད་བ། དེའི་རྗེས་ལ་ཡང་བསྐྱར་སྟོང་ཕྲག་གཅིག་སྤྲད་ན་དེ་ལས་དགའ་གི་རེད་བ། དེའི་རྗེས་ལ་ཁྲི་གཅིག་སྤྲད་ན་དེ་ལས་ཀྱང་དགའ་གི་རེད་བ། དེ་ནང་བཞིན་ཅིག་མི་གཅིག་ཡོང་བྱས་སྤྲང་པོ་ལབ་ན་དགའ་གི་རེད་བ། ད་བཟོད་པ་སྤྲད་རེད་བ། དེ་ལས་གསར་བ་གཅིག་བྱས་ན་དེ་ལས་དགའ་གི་རེད། དེ་ག་ཀྱང་ཤུགས་ཆེ་ཙམ་བྱས་ན་དེ་ལས་དགའ་གི་རེད། ད་བྱས་ཙང་སྨྱོན་པ་འདྲ་པོ་མཐོང་སྲིད་ཀྱི་རེད། ད་གནད་འགག་མ་ཤེས་མཁན་ཅིག་གིས་ལྟ་ན། གང་ཅི་ཚེ་འདི་ལས་རྦད་དེ་ཁོ་ར་ག་དུས་ཡིན་ནའི་སྐྱིད་པོ་ཡོང་བསྡད་ཅིག་དང་སྐྱིད་པོ་ཡོང་བའི་སེམས་སྐྱིད་པོའི་ངང་ནས་སངས་རྒྱས་གོ་འཕང་སྒྲུབ་ཐུབ་པའི་ཅིག་ཡོང་གི་འདུག་ཡིན་ནའི་བསམ་བློ་དེ་སླེབས་ལས་སླ་པོ་མི་འདུག་སྔོན་ལ་གོ་བ་ཆགས་དགོས་འདུག་གོ་བ་ཆགས་ཚར་བའི་རྗེས་ལ་ཨ་ནི་སྒོམ་དགོས་འདུག་ཨ་ནི་གཞི་ནས་སླེབས་པ་དང་ཅིག་སླེབས་པ་ཡིན་ན་དེ་འདྲ་ཅིག་ཡོད་རེད། ཨ་ནི་དངོས་གནས་རང་ཚུར་ཅིག་ཚིག་རྩུབ་པོ་ཅིག་ལབ་ན་ཐུགས་རྗེ་ཆེ་དངོས་གནས་ལབ་ཡ་ཅིག་རེད་བ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་རེད། རོགས་ཞུས་ནས་ཐུགས་རྗེ་ཆེ་ལབ་ཡ་རེད། ད་དེ་འདྲའི་གི་བསམ་བློ་འཁོར་མི་སྲིད་པ་རེད་པས་ཟེར་ན་མི་སྲིད་པ་ནི་མ་རེད། ཁོ་གོམས་འདྲིས་བཏང་ན་འཁོར་ཡ་ཡོད་ལེ་ངན་ཅིག་ལོ་5་ཙམ་སྔོན་ལ་ཨ་ནི་ཉི་མ་ཅིག་འདུག་བྱས་ནས་འཆམ་འཆམ་བྱས་ནས་ཡར་འགྲོ་མར་འགྲོ་བྱས་ནས་ཕ་ཡུལ་ལ་དེ་གི་དེ་འདུག་བསམ་བློ་བཏང་བྱམས་པ་སྒོམ་པ་གཞན་ཕན་སྒྲུབ་པ་ལ་བརྟེན་ནས་དེ་ཡོང་གི་འདུག་དེ་ཡོང་གི་འདུག་དེ་འདྲའི་ཅིག་བསམ་བློ་བཏང་བའི་སྐབས་ཅིག་ལ་ཨ་ནི་ཁྱུག་ཙམ་རིང་ལ་བསམ་བློ་དེ་འདྲ་ཞིག་སླེབས་སོང་། ཚང་མ་སོ་སོ་ལ་ཡ་སངས་རྒྱས་གོ་འཕང་སྤྲད་ག་ཡོང་མཁན་བདེ་སྐྱིད་སྤྲད་ག་ཡོང་མཁན་སྣང་བ་ཅིག་ཤར་ནས་སྐྱིད་པོ་ཞེ་པོ་ཅིག་ཨ་ནི་གོ་བ་ཅིག་རག་སོང་རེད་བ། ཁྱུག་ཙམ་ཅིག་དེ་འདྲའི་བསམ་བློ་ཅིག་འཁོར་སོང་། ཨ་ནི་ཁྱད་མཚར། ཨ་ནི་ད་དེ་འདྲ་ཅིག་ཡིན་ན་ཨ་ནི་ངས་ད་ལྟ་བར་དུ་འདི་ག་འདྲ་བྱས་ནས་མ་ཤེས་པ་རེད། དགེ་བཤེས་ས་ལོ་27་ནས་བཏང་རེད། 37། ལོ་15་ཙམ་འགྲོ་ཚར་རེད། དགེ་བཤེས་བཏང་ཚར་རེད། ད་ལྟ་བར་དུ་མ་ཤེས་ནས་ག་རེ་ཡིན་ན་བསམ་དྲན་སོང་། ཧང་རེད་བསམ། དེ་འདྲའི་དཀའ་ལས་ཁག་པོ་མི་འདུག་ཨ་ནི་ག་རེ་བྱས་ནས་མ་ཤེས་རེད་བསམ། ཁྱད་མཚར་བསམ། ཨ་ཤུལ་ནས་ང་རང་གིས་བྲིས་བཞག་རྒྱུ་དེབ་དེ་ནང་བྲིས་བཞག་སྔོན་མ་ནས། ལྷག་པར་དུ་མདོ་སྡེ་ལམ་རིམ་ནང་ལོགས་ལ་བྲིས་བཞག 2005་ཡི་ལོ་ལ་བྲིས་བཞག་རྒྱུ་དེ་དེབ་དང་དེབ་མང་པོ་ནང་བྲིས་ཚར་བཞག་ཨ་ནི་དེ་ད་ག་སེ་བྲིས་ཡིན་ཟེར་རོ། གོ་བ་དངོས་གནས་དེ་མ་རག་པ་བྱས། བྲོ་བ་དངོས་གནས་དེ་མ་མྱོང་བ་བྱས་བྲིས་ཡིན་ཟེར་རོ། བྲིས་མཁན་ནི་ང་རང་རང་རེད། རྫུན་མ་ནི་མ་རེད། ང་རང་རང་གིས་བྲིས་རྒྱུ་རེད། ཡིན་ནའི་དེ་བྲོ་བ་དེ་མྱོང་མི་འདུག་དེ་སྐབས་ལ་བྲོ་བ་ཞིག་མྱོང་སོང་། ཡིན་ནའི་དེ་རྟག་པར་ཞིག་གོ་མ་ཐུབ་ན་ཡང་རྟག་པར་ཞིག་བསྡད་ཀྱི་མི་འདུག་དེ་ལོ། ཡིན་ནའི་སྐད་དེ་ཡིན་ན་ཁོ་ང་བསམ་བཏང་ཐུབ་ཀྱི་མ་རེད། སྒོམ་ཐུབ་ཀྱི་མ་